གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་91པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་དེའི་ནང་ལ་ཡང་མུ་འབྲེལ་རི་མོའི་སྒྲུང་གཏམ་བུ་རིག་མཆོག་དང་འཕྲུལ་ཆས་ཀྱི་བྱི་ལ་དོམ་ཟེར་ཏེ་བཤད་ཀྱི་ཡིན་ད། རྣམ་པ་ཚོས་ཐུགས་ལྷོད་ལྷོད་བྱས་ནས་གསན་གནང་ཨ། མིང་དོན་མཚུངས་པའི་བུ་རིག་མཆོག་ནི། ཡ་རབས་བཟང་སྤྱོད་ལྡན་ལ། སློབ་སྦྱོང་ལ་བརྩོན་འགྲུས་ཆེ་བའི་ཨ་ནི་སློབ་ཕྲུག་ཅིག་རེད་ད། བུ་རིག་མཆོག་ཁོ་རང་རྒྱུན་དུ་ཨ་ནི་བོད་ཀྱི་སྲོག་ཆགས་རྣམས་ལ་དགའ་པོ་ཞེ་དྲག་ཡོད་རེད་ད། དེའི་ནང་ནས་ཨ་ནི་བོད་ཀྱི་རྩ་ཆེའི་སྲོག་ཆགས་བྱི་ལ་དོམ་ལ་ཡ་ཧ་ཅང་གི་དགའ་པོ་བྱེད་མཁན་གྱི་ཨ་ནི་སློབ་ཕྲུག་ཅིག་རེད་ད། ཕྱི་ཟླ་12པའི་ནང་ལ་ཡ་སློབ་གྲྭ་ཁག་གི་སློབ་ཕྲུག་རྣམས་ལ་དགུན་ཁའི་གུང་སེང་ཟླ་བ་གཉིས་ཡོད་པ་ནང་བཞིན་ཨ་ནི་སློབ་ཕྲུག་ཚང་མ་འཚང་ཁ་ཤིག་ཤིག་ཨ་ནི་གུང་སེང་ལ་འགྲོ་གི་ཡོད་རེད་ད། ཡིན་ནའང་སྐབས་དེར་བུ་རིག་མཆོག་ཨ་ནི་སློབ་གྲྭ་ལ་ཡ་ལྷོད་ལྷོད་བྱས་ནས་བསྡད་ཡོད་རེད་ད། བུ་རིག་མཆོག་ཁོ་རང་ཨ་ནི་ཕ་ཡུལ་གྱི་རྩ་ཆེའི་སྲོག་ཆགས་ཨ་ནི་དམིགས་བསལ་བྱི་ལ་དོམ་ལ་ཡང་ཧ་ཅང་དགའ་པོ་ཡོད་པ་ལ་བརྟེན་ནས། ཧ་ལམ་དགོང་དག་རེ་བཞིན་ཨ་ནི་རྨི་ལམ་ནང་དུ་ཡང་རང་ཉིད་བྱི་ལ་དོམ་དང་མཉམ་དུ་རྩེད་མོ་རྩེ། བྱི་ལ་དོམ་ལ་ཡང་བྱམས་པོ་བྱས་པ་དེ་འདྲ་བཏང་གི་ཡོད་རེད་ད། བྱས་ཙང་བུ་རིག་མཆོག་གི་རྨི་ལམ་ནང་ལ་ཡང་ཡང་སེ་གཏོང་བཞིན་པའི་ཨ་ནི་བྱི་ལ་དོམ་དེ་འདྲ་ཞིག་ངས་བཟོ་དགོས་བསམ་ནས་ཨ་ནི་འཆར་གཞི་ངེས་ཅན་ཞིག་ཡོད་པ་ནང་བཞིན་ཨ་ནི། སློབ་ཕྲུག་གཞན་རྣམས་གུང་སེང་ལ་སོང་ན་ཡང་ཁོ་རང་མ་འགྲོ་བ་བྱས། ཨ་ནི་སློབ་གྲྭ་ལ་བསྡད་ནས་ཉི་མ་རྟག་པར་དངོས་ཁམས་ཚོད་ལྟ་ཁང་ལ་ཕྱིན་ནས་ཨ་ནི་འཕྲུལ་ཆས་ཀྱི་ཨ་ནི་བྱི་ལ་དོམ་ཆུང་ཅིག་བཟོ་ཡས་ཀྱི་ཐབས་ཤེས་བྱས་པ་རེད་ད། སྐབས་དེར་བུ་རིག་མཆོག་གིས་ཨ་ནི་འབད་བརྩོན་ལ་བརྟེན་ནས་ཟླ་བ་གཅིག་དང་ཕྱེད་ཀའི་རིང་ལ་ཡ་ཨ་ནི་རྦད་དེ་ཁོ་རང་འཕྲུལ་ཆས་ཀྱི་བྱི་ལ་དོམ་ཆུང་ཅིག་གསར་བཟོ་ཐུབ་པ་རེད་ད། དེ་ལ་བརྟེན་ནས་ཨ་ནི་ཁོ་རང་ཧ་ཅང་དགའ་པོ་དང་ཨ་ནི་འདོད་པ་ཁེངས་པ་ཅིག་བྱུང་བ་རེད་ད། གསར་དུ་བཟོས་པའི་བྱི་ལ་དོམ་དེ་ནི་ཨ་ནི་བྱི་ལ་དོམ་གཞན་དག་ནང་བཞིན་འདྲ་བོ་ཞེ་པོ་བྱུང་བ་རེད་ད། ཨ་ནི་ཕར་ཚུར་འགྲོ་ཐུབ་པ། ཡང་བྱི་ལ་དོམ་དངོས་གནས་ཀྱི་བྱི་ལ་དོམ་ལས་ལྷག་པ་ཅིག་ག་རེ་བཟོས་ཐུབ་ཡོད་རེད་ཟེར་ན། ཨ་ནི་བྱི་ལ་དོམ་ཆུང་དེ་གནམ་ལ་འཕུར་ཐུབ་པ་ཅིག་བཟོས་ཐུབ་ཡོད་རེད་ད། བུ་རིག་མཆོག་གིས་ཨ་ནི་འཕྲུལ་ཆས་ཀྱི་བྱི་ལ་དོམ་དེ་ཁྱེར་ནས་དགའ་སྤྲོའི་ངང་ནས་ནང་ལ་གུང་སེང་ལ་ཡོང་ནས་ཨ་ནི་ཕ་མ་གཉིས་ལ་ཡང་བྱི་ལ་དོམ་ཆུང་དེ་བསྟན་པ་རེད་ད། ཁོང་གཉིས་ཀྱིས་རང་གི་བུའི་ཨ་ནི་རིག་རྩལ་ལ་ཧང་སངས་ཏེ། འོ་ཙི་བུ་ཁྱེད་རང་གིས་དངོས་གནས་དཔེ་འདྲ་ཞིག་བཟོས་འདུག་ག་ཟེར་ནས་བསྔགས་བརྗོད་ཐོབ་པ་རེད་ད། ཉིན་ཞིག་ཨ་ནི་བུ་རིག་མཆོག་ནང་ལ་བསྡད་པའི་སྐབས་ལ་ཡ་BBC་གསར་འགྱུར་ནང་ལ་བོད་ཀྱི་རྩ་ཆེའི་སྲོག་ཆགས་ཀྱི་སྐོར་གྱི་ཨ་ནི་གནས་ཚུལ་བཤད་ཀྱི་ཡོད་པ་མཐོང་བ་དང་། ལམ་སང་སོ་སོས་ཨ་ནི་འཕྲུལ་ཆས་ཀྱི་བྱི་ལ་དོམ་ཆུང་དེ་གཞོགས་གཡས་སུ་འཁྱེར་ནས་གསར་འགྱུར་དེ་ཉན་ནས་བསྡད་པ་རེད་ད། སྐབས་དེར་བུ་རིག་མཆོག་གིས་ཨ་ནི་ཡག་པོ་བྱས་ནས་ཉན་སྐབས། ཨ་ནི་བོད་ཀྱི་སྲོག་ཆགས་བྱི་ལ་དོམ་དང་གཡག་གཟིག་ཁྲུང་ཁྲུང་སྐེ་ནག་ཤ་བ་སོགས་ཨ་ནི་རྩ་ཆེའི་སྲོག་ཆགས་མང་པོ་ཅིག་རྒྱ་མིས་འཛིན་བཟུང་བྱས་ནས་ཨ་ནི་རྒྱ་ནག་ལ་ཡ་འཁྱེར་འགྲོ་གི་ཡོད་པའི་སྐོར་གོ་བ་རེད་ད། ད་དུང་གསར་འགྱུར་དེའི་ནང་ལ་ཡ་བུ་རིག་མཆོག་གིས་ག་རེ་གོ་རེད་ཟེར་ན། ཨ་ནི་རྒྱ་མི་དེ་ཚོས་ང་ཚོས་བོད་ཀྱི་སྲོག་ཆགས་དེ་ཚོ་བཙོངས་བྱས་ཨ་ནི་མ་དངུལ་ཕོན་ཆེན་པོ་བཟོ་གི་ཡིན་ད་ཟེར་དེ་གོ་དུས་ཨ་ནི་བུ་རིག་མཆོག་དཔེ་ཁོང་ཁྲོ་ཞེ་པོ་ཟ་བྱས་ཨ་ནི་སྡོད་མ་ཐུབ་པ་འདྲ་བོ་ཅིག་ཆགས་རེད་ད། བྱས་ཙང་སྐབས་དེར་བུ་རིག་མཆོག་གིས་ལམ་སེང་སོ་སོས་བཟོས་པའི་འཕྲུལ་ཆས་ཀྱི་ཨ་ནི་བྱི་ལ་དོམ་དེ་ལ་ཞོན་བྱས། རྒྱ་མིས་འཛིན་བཟུང་བྱས་ཚེ་ཁྲིད་འགྲོ་བའི་ཨ་ནི་བོད་ཀྱི་སྲོག་ཆགས་དེ་ཚོ་ལ་ལྟ་ག་ཕྱིན་པ་རེད་ད། ཨ་ནི་ཕ་གིར་སླེབས་དུས་ཏག་ཏག་ཨ་ནི་བོད་ཀྱི་རྩ་ཆེའི་སྲོག་ཆགས་མང་པོ་ཅིག་ལྕགས་ཁྲའི་ནང་ལ་བཅུག་སྟེ་ཁྱེར་འགྲོ་བ་མཐོང་བ་རེད་ད། བྱས་ཙང་སྐབས་དེར་བུ་རིག་མཆོག་གིས་ཨ་ནི་སོ་སོས་བཟོས་པའི་འཕྲུལ་ཆས་ཀྱི་བྱི་ལ་དོམ་དེ་ལ་དེ་འདྲ་ཞིག་ལབ་པ་རེད་ད། ལྟོས་དང་ལྟོས་དང་། ད་ང་ཚོའི་སྲོག་ཆགས་མང་པོ་ཅིག་ཕར་འདྲ་ཁྱེར་འགྲོ་གི་འདུག་ད་ང་གཉིས་ཀྱིས་མགྱོགས་པོ་སྐྱབས་ཡས་ཀྱི་ཨ་ནི་ཐབས་ཤེས་བཏང་གི་འདུག་སྐྱབས་ཀྱི་ཡིན་ད་ང་གཉིས་ཀྱིས་ཟེར་ལབ་པ་རེད་ད། སྐབས་དེར་ཨ་ནི་འཕྲུལ་ཆས་ཀྱི་བྱི་ལ་དོམ་དེ་དེ་འདྲ་ལབ་པ་རེད་ད། རེད་རེད་རེད། མགྱོགས་པོ་འགྲོ། ཕར་འདྲ་དཔེ་སྲིད་མདོག་མེད། ང་ཚོ་བོད་ཀྱི་རྩ་ཆེའི་སྲོག་ཆགས་རྣམས་རྩ་མེད་བཟོ་དགོས་བསམ་གྱི་ཡོད་ས་རེད། ཁྱེད་རང་གསུངས་པ་ལྟར་རེད། ལྕགས་ཁྲ་ཕ་གི་ནང་ནས་ཨ་ནི་ཐར་ཡས་ཀྱི་ཐབས་ཤེས་བྱེད་དགོས་འདུག་མགྱོགས་པོ་འགྲོ། མགྱོགས་པོ་འགྲོ་ཟེར་ནས་ལབ་པ་རེད་ད། སྐབས་དེར་བུ་རིག་མཆོག་དགའ་སྤྲོའི་ངང་ནས། འོ་ཡག་བྱུང་། འོ་ཡག་བྱུང་། ངས་དཀའ་ལས་བརྒྱབ་སྟེ་ཨ་ནི་ཁྱེད་རང་གསར་བཟོ་བྱས་པ་དེ་ལ་ཡ་ད་རེས་གྲུབ་འབྲས་ཐོན་སོང་། ཡག་བྱུང་། ཁྱེད་རང་གི་གཤོག་པ་གཉིས་ཆེ་ཙམ་བརྐྱངས་ཤོག་ཨ། ད་རེས་ང་གཉིས་ཀྱིས་གཟབ་གཟབ་བྱས་ནས་ཡིན་ད་ཟེར་ནས་ཨ་ནི་བྱི་ལ་དོམ་ཆུང་དེ་ལ་ཞོན་བྱས་ཧུར་ཟེར་ནས་འཕུར་ཕྱིན་པ་རེད་ད། སྐབས་དེར་ཨ་ནི་འཕྲུལ་ཆས་ཀྱི་བྱི་ལ་དོམ་དེ་ནུས་ཤུགས་གང་ཡོད་བཏོན་ཏེ་ཨ་ནི་བུ་རིག་མཆོག་རྒྱབ་ལ་འཁྱེར་ནས་འཕུར་ཕྱིན་ཏེ་ཨ་ནི་ཁོ་ཚོ་ག་པར་འགྲོ་གི་འདུག་སྲོག་ཆགས་དེ་ཚོ་ཨ་ནི་ག་འདྲ་བྱས་ནས་གློད་གྲོལ་བཏང་གི་འདུག་བསམ་བློ་བཏང་གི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 ་བྱས་ནས་ཕྱིན་པ་རེད་ད། སྐབས་དེར་བུ་རིག་མཆོག་དང་འཕྲུལ་ཆས་ཀྱི་བྱི་ལ་དོམ་ཆུང་གཉིས་ཀྱིས་ཨ་ནི་བོད་ཀྱི་རྩ་ཆེའི་སྲོག་ཆགས་དེ་དག་ཨ་ནི་ག་འདྲ་བྱས་ནས་གློད་གྲོལ་བཏང་དགོས་བསམ་བློ་བཏང་བཏང་བཏང་། བསམ་བློ་མང་པོ་བཏང་བའི་རྗེས་ལ་ཨ་ནི་ཐབས་ཤེས་ཡག་པོ་ཅིག་རྙེད་པ་རེད་ད། དེ་ལ་བརྟེན་ནས་ཨ་ནི་ ཁོ་ཚོས་ཨ་ནི་ཤིང་ནགས་མང་པོ་ཞིག་ཡོད་ས་དེ་བར་ཨ་ནི་ཁྱེར་བཅུག་བྱས་འདུག་ཕྱིན་ལྟ་གི་ལྟ་གི་ཕྱིན་པ་རེད་ད། དེ་ནས་ཁོང་ཚོས་ཨ་ནི་ཤིང་ནགས་ཀྱིས་ཁེངས་པའི་ས་ཆ་དེ་ལ་སླེབས་དུས་ཨ་ནི་ཁོ་གཉིས་ཀྱིས་རྒྱ་མི་དེ་ཚོས་ཧ་མ་གོ་བྱས་བྱས་མོ་ཊ་དེའི་སྒང་ལ་མར་བབས། ལྕགས་དྲ་རྣམས་རེ་རེ་བྱས་ནས་གློད་དེ་ཨ་ནི་བོད་ཀྱི་སོ་ཇ་རྣམས་ལ་ཁྱེད་རང་ཚོ་དུས་གཅིག་ལ་ཡ་བྲོས་འགྲོ་དགོས་རེད་ད་བྱས་ནས་གོ་བརྡ་བཏང་རེད་ད། སྐབས་དེར་བོད་ཀྱི་སོ་ཇ་དེ་རྣམས་ནི་ང་ཚོ་སྐྱབས་མཁན་ཞིག་སླེབས་སོང་བསམ་ནས་དགའ་སྤྲོ་བརྟན་པའི་ངང་ནས་གྲ་སྒྲིག་ཨང་གསར་བྱས་ནས་སྡོད་སྐབས་ཨ་ནི་ཕུག་རིག་ལྕོག་གིས་བྲོས་ལབ་ཡག་གི་བརྡ་དེ་བཏང་དང་ཨ་ནི་སོ་ཇ་དེ་ཚོ་ཚང་མ་དུས་གཅིག་ལ་ཡ་བྱ་འཕུར་བ་ནང་བཞིན་ཕྱོགས་གང་ས་ལ་ཡ་ཐར་བྱས་ནས་བྲོས་ཕྱིན་པ་རེད་ད། རྒྱ་དམག་དེ་ཚོས་ཨ་ནི་སྲོག་ཆགས་དེ་རྣམས་བྲོས་ཐབས་རྩ་བ་ནས་མེད་པ་བཟོས་ཡོད་ན་ཡང་བསམ་ཡུལ་ལས་འདས་པ་ཞིག་ལ་ནི་དུས་གཅིག་ལ་ཕྱོགས་ཤིག་ལ་བྲོས་སོང་བར་བརྟེན་ནས་ཁོ་པ་ཚོ་ཧང་སངས་ཏེ་གང་འཚམ་རིང་ཁ་ཡ་བཏང་སྟེ་སྐད་ཆ་བཤད་མ་ཐུབ་པ་ལས་པ་རེད་ད། དེ་ནས་ཁོ་ཚོས་མར་རྒྱུག་ཕར་རྒྱུག་བྱས་ཨ་ནི་ལྟ་བའི་སྐབས་ལ་ཡ་ཨ་ནི་བུ་རིག་ལྕོག་དང་འཕྲུལ་ཆས་ཀྱི་བྱི་ལ་ཐོམ་གཉིས་ཀྱིས་གློད་པ་ཤེས་པ་དང་ལམ་སང་ཁོ་གཉིས་ལ་ཡ་མེ་མདའ་བརྒྱབ་བྱས་ཨ་ནི་ཏག་ཏག་ཏག་མེ་མདའ་ཆར་པ་ཕབ་ནས་བརྒྱབ་པ་རེད་ད། ཡིན་ན་ཡང་བྱི་ལ་ཐོམ་ཆུང་གིས་བུ་རིག་ལྕོག་རྒྱབ་ལ་འཁྱེར་ཏེ་ཨ་ནི་བྱ་འཕུར་བ་ལྟར་ཏེ་འཕུར་འཕུར་འགྲོ་དུས་ཨ་ནི་ཁོ་ཚོ་ལ་བྱ་རྒྱུ་ཅི་མ་རག་ད། བྱས་ཙང་ཐེངས་འདིའི་བོད་ཀྱི་རྩ་ཆེའི་སྲོག་ཆགས་འཛིན་བཟུང་བྱེད་མཁན་གྱི་རྒྱ་དམག་དེ་ཚོས་ལས་འགན་མ་འགྲུབ་པར་བརྟེན་ནས་ཨ་ནི་རྒྱ་དཔོན་ཚོས་ཁོ་ཚོ་ལ་ཉེས་ཆད་བཏང་བ་མ་ཟད་ཁོ་ཚོ་དམག་མིའི་ཁོངས་ནས་ཕྱིར་འབུད་ཡང་བྱས་པ་རེད་ད། བྱས་ཙང་བུ་རིག་ལྕོག་དང་འཕྲུལ་ཆས་ཀྱི་ཨ་ནི་བྱི་ལ་ཐོམ་གཉིས་ཀྱི་ཐབས་ཤེས་ལ་བརྟེན་ནས་བོད་ཀྱི་རྩ་ཆེའི་སྲོག་ཆགས་དེ་ཚོ་ལ་ཡང་རང་དབང་ཐོབ་བྱས། སོ་སོའི་ལུང་པའི་ཨ་ནི་རྩྭ་ཐང་དང་ཤིང་ནགས་དཀྱིལ་ལ་ཡ་བདེ་སྐྱིད་ལྡན་པའི་ངང་ནས་འཚོ་བ་སྐྱིད་པོ་དེ་མུ་མཐུད་ནས་སྐྱེལ་ཡ་བྱུང་བ་རེད་ད། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡ་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྟེར་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆར་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།